ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལྟ་བ་ཡིན་ན། དབྱིན་ཇི་གི་མི་སེར་ཡིན་པ་གཉིས། ཨི་རན་ནང་ལོགས་ནས་འཛིན་བཟུང་བཀག་ཉར་བྱས་ནས་མཐའ་མ་དེ་ལ་ད་ལོ་10་ཙམ་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་2་པའི་གི་ཚེས་པ་19་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་དབྱིན་ཇི་གི་མི་སེར་གཉིས་ཨི་རན་ནང་ལོགས་ནས་འཛིན་བཟུང་བཀག་ཉར་བྱས་པའི་ཐོག་ནས་མཐའ་མ་དེ་ལ་ལོ་10་གི་ཁྲིམས་གཅོད་ཟེར་ད་ཁྲིམས་ཐག་བཅད་ཡོད་པ་ཟེར་གི་རེད་པ། བཙོན་འཇུག་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་གི་རྒྱབ་ལྗོངས་མདོ་ཙམ་ཅིག་བཤད་པ་ཡིན་ན། ད་དབྱིན་ཇི་གི་མི་སེར་ཡིན་པ་དེ་གཉིས་འདྲ་ཡིན་ན་བཟའ་མི་ཡིན་པ་ཅིག་རེད་པ། ཁྱོ་ག་དང་ཅིག་མི་སེར་ཡ་ཅིག་རེད་པ། ཨ་ནི་རྒྱུན་དུ་ནས་ད་ཆི་ཟེར་གི་རེད་གོ་ཅིག་འཛམ་གླིང་གི་ས་ཕྱོགས་འདྲ་མི་འདྲ་ནང་ལོགས་ལ་སྦག་སྦག་ཞོན་ནས་ད་སྐོར་སྐྱོད་འགྲོ་ཡ་ཅིག་རེད་པ། འོ་དེ་འདྲའི་འགྲོ་མཁན་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་དེ་ཡིན་ཙང་པ། ཁོང་གཉིས་ཀྱི་སྦག་སྦག་གི་སྐོར་སྐྱོད་དེ་ཚོ་ཡིན་ན་གཙོ་བོ་ད་ཡུལ་སྐོར་སྤྲོ་འཆམ་དང་འབྲེལ་བའི་རེད་ནི་དུས། ཡོ་རོབ་ཀྱི་རྒྱལ་ཁབ་ཕལ་ཆེ་བ་དང་ཨོ་སི་ཁྲུ་ལི་ཡ། དེ་ཚོ་ནང་ལ་འགྲོ་ཡོད་པ་དེ་ནི་ཁོང་གཉིས་རྗེས་ལ་ཨི་རན་ནང་ལ་འགྲོ་དུས་དེ་འདྲ་ཡིན་ན་ད་2025་གི་ལོ་གསར་པ་འགོ་བཙུགས་པ་དང་ཁོང་གཉིས་ཨི་རན་ནང་ལོགས་ལ་སླེབས་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་པ་ཨི་རན་ནང་སླེབས་ཚར་ནས་རྒྱུན་རིང་པོ་མ་སོང་པ། ཨ་ནི་2025་གི་ད་ལོ་འཁོར་མོ་འདི་གི་ཟླ་བ་དང་པོ་ནང་ལོགས་ནས་ནི་ཁོང་གཉིས་ཀྱི་རྒྱུན་དུ་ནས་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་ཅིག་བརྙན་དང་དེ་འདྲ་སྤེལ་རྒྱུ་དེ་ཚོ་མེད་པ་ཆགས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་པ་ད་དེ་ནས་ནི་འཛིན་བཟུང་བྱས་ནས་ནི་བཀག་ཉར་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ཨ་ནི་བུད་མེད་དེ་གི་མིང་ལ་ལིན་ཌེ་སེ་ཧྥ་རེ་མན་ལབ་ཡ་དེ་དང་ཨ་ནི་ཁྱོ་ག་དེའི་མིང་ལ་ཁྲེག་ལབ་ནས་དེ་འདྲ་ཅིག་ལབ་འདུག་ལོ་དུས་སུ་ལྟ་བ་ཡིན་ན་འདྲ་བོ་འདྲ་བོ་འདྲ་ཅིག་40་ནས་50་ཙམ་ཡིན་ས་རེད་བསམ་བསམ་དེ་འདྲ་ཁྱོ་ག་སྐྱེ་དམན་གཉིས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་ད་ཁོ་གཉིས་ནས་གཙོ་བོ་ཆི་ཟེར་གི་རེད་གོ་ཅིག་བཙོན་འཇུག་ཁྲིམས་ཐག་གཏད་རྒྱུ་དེ་སྔོན་བཀག་ཉར་བྱས་ནས་དེ་ནས་བཙོན་འཇུག་བྱེད་ས་འདྲ་དེ་ཡིན་ན་གཙོ་བོ་ཨི་རན་ནང་ལོགས་རེད། བཙོན་ཁང་དེ་འདྲའི་དཔེ་ངན་གྲགས་ཆེ་བ་དེ་འདྲ་ཅིག་ཡོད་ས་རེད། དེ་ལ་ཡོངས་གྲགས་ཀྱི་ཐོག་ནས་ཨི་ཝིན་བཙོན་ཁང་ལབ་ནས་དེ་འདྲ་ཅིག་ཡོད་ས་རེད། དེའི་ནང་ལོགས་ལ་ད་བཅུག་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་སྔོན་བཀག་ཉར་བྱས་ནས་བཀག་ཉར་བྱས་པའི་རྒྱུ་མཚན་དེ་ནི་ད་ལྟ་ཁོ་གཉིས་ཀ་གི་གཟུགས་པོ་དེ་ཚོ་ཡིན་ན་དཔེ་མི་སྲིད་ཀྱི་སྐྱོ་བོ་ཆགས་པ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་ཡིན་པ་མ་ཟད་ཀྱི་བཙོན་ཁང་ནང་ལོགས་ནས་གནས་སྟངས་དེ་ཚོ་ཡིན་ན་དཔེ་མི་སྲིད་ཀྱི་ཛ་དྲག་ད་ཡང་ན་ཅིག་དཔེ་མི་སྲིད་ཀྱི་མྱོང་དགོས་ཡག་གི་དེ་འདྲ་གི་གནད་དོན་ཡོད་ཚུལ་གནས་ཚུལ་ཐོན་བསྡད་པ་ཅིག་དེ་འདྲ་ཅིག་རེད་བསྡད་ཤག་ད་འོ་ན་འདི་འདྲ་ཁོང་གཉིས་བཙོན་འཇུག་བྱེད་དགོས་ཀྱི་དགོས་པ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་ཡ་གྱུར་པ་ད་ལོ་10་རེ་ཨ་ནི་ཅིག་བཙོན་འཇུག་གི་ཁྲིམས་ཐག་བཅད་རྒྱུ་དེ། ད་ལྟ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་ད་ཁོང་གཉིས་གཙོ་བོ་དེ་ཆི་རེད་འདུག་ཟེར་ཙམ་པ་ཨི་རན་སྲིད་གཞུང་གིས་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཉུལ་མ་གི་ཁ་གཡོག་ཡོད་པ་ཟེར་གི་རེད་པ། ད་ཉུལ་མ་ཁོ་གཉིས་ཉུལ་མ་ཡིན་ཚུལ་གི་དེ་འདྲ་གི་སྐྱོན་འཛུགས་ཀྱི་ཐོག་ནས་ཨ་ནི་འཛིན་བཟུང་བཀག་ཉར་བྱས་ནས་ད་མཐའ་མ་དེ་ལ་ཨ་ནི་ལོ་10་རེ་ད་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་བཤད་བསྡད་ཤག་དེའི་དང་མཉམ་དུ་ལས་ཨ་ནི་ཅིག་ཨི་རན་ནང་ལོགས་ལ་ཡིན་ན་ད་འཛམ་བུ་གླིང་གི་མི་སེར་དེ་འདྲ་མང་པོ་ཅིག་ད་ཅིག་ལོ་ལྟར་འདྲ་ཟེར་གི་རེད་པ། གང་ལྟར་དེ་འདྲ་ནང་ལོགས་ལ་བཙོན་འཇུག་བྱེད་རྒྱུ་དང་འཛིན་བཟུང་བྱེད་རྒྱུ་གི་གནད་དོན་མང་པོ་ཅིག་བྱུང་བསྡད་ཀྱི་ཡོད་ས་རེད། ད་ཕྱོགས་གཅིག་ནས་ནུབ་ཨེ་ཤེ་ཡ་ནང་ལོགས་ཡིན་ན་ཨི་རན་རྒྱལ་ཁབ་དེ་ཚོ་ཡིན་ན་ད་དཔེ་མི་སྲིད་ཀྱི་འཚེ་བ་ཡོད་ས་གི་རྒྱལ་ཁབ་ཅིག་ཆགས་ནོ་ལེ་རེད། དེ་བཞིན་གྱི་ཅིག་ཤེས་ཀྱི་ས་ཁང་དང་དེ་འདྲ་གི་ཐོག་ནས་ཡིན་ན་རེད། འགྲོ་སྐྱོད་ཀྱི་ཐོག་ནས་ཡིན་ན་རེད། བཀག་སྡོམ་ཧ་ཅང་ཆེ་ས་གི་དེ་འདྲ་ཅིག་རྒྱལ་ཁབ་ཅིག་རེད་ནོ་ལེ་མ་རེད། དེ་ཡིན་ཙང་མ་ད་དེ་འདྲ་གི་ཉེན་ཁ་རང་བཞིན་ཆེ་ཚར་དུས་ཨ་ནི་ཅིག་དེ་ཡི་གི་གནས་བབ་གོ་འོག་ནས་གནས་སྟངས་དེ་འདྲ་ཅིག་བྱུང་ཡོད་པ་དང་ལྷག་པར་དུ་ད་རེས་ཨ་ནི་ཅིག་ད་2025་དང་དེ་འདྲ་ཡིན་ན་ཨ་མི་རི་ཀ་དང་ད་ཨི་ཟི་རལ་དང་ཨི་རན་བར་ལ་ད་ཆི་ཟེར་གི་རེད་གོ་ཅིག་ཕར་ཚུར་དྲག་རྒོལ་བྱེད་རེས་བྱེད་རྒྱུ་དང་ནས་ཕ་ནི་གི་ས་ཁུལ་དེ་ཚོ་ཡིན་ན་ད་གནས་སྟངས་ཇེ་སྡུག་དྲག་མོ་འགྲོ་གི་དེ་འདྲ་གི་གནས་ཚུལ་ཡིན་དུས་སྔར་ལས་ལྷག་སེ་ཁོང་ཚོ་གི་དམ་དྲག་བྱེད་རྒྱུ་དང་ཕྱི་མི་དེ་ཚོ་འཛིན་བཟུང་བཀག་ཉར་བྱེད་རྒྱུ་གི་གནད་དོན་མང་པོ་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་པའི་ཆགས་བསྡད་འདུག་དེ་ཡིན་ཙང་མ་ད་མདོར་བསྡུས་ན་ཁོ་གཉིས་ད་རེས་སྐྱོན་བརྗོད་བྱེད་རྒྱུ་འཛིན་བཟུང་ཁྲིམས་ཐག་བཅད་རྒྱུ་གཙོ་བོ་དེ་འདྲ་ཡིན་ན་ནི་ཁོ་གཉིས་ཀྱིས་ཨི་རན་ནང་ལོགས་ནས་གསང་བའི་གི་ཉུལ་ལས་ཀ་བྱེད་ཀྱི་ཡོད་པ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་ཐོག་ནས་ཡིན་པ་ཤེས་བསྡད་པ་རེད་འདུག་ཡིན་པ་ཡིན་ན་ད་དེ་དང་འབྲེལ་བའི་གི་ད་རེས་ཀྱི་བཟའ་མི་འདི་གཉིས་ཀྱི་ཡིན་ན་མཐའ་གཅིག་ཏུ་ཨི་རན་གྱི་དེ་འདྲས་ཁོ་གཉིས་ལ་ཅིག་སྐྱོན་འཛུགས་བྱེད་རྒྱུ་དང་འདི་བཙོན་འཇུག་ཁྲིམས་ཐག་བཅད་རྒྱུ་དེ་འདྲ་ཡིན་ན་གཞི་མེད་གི་ད་ལས་ཀ་ཅིག་མ་གཏོགས་གཞན་པ་གང་ཡང་མིན་ཚུལ་དེ་ཁོ་གཉིས་ཀྱི་མཐའ་གཅིག་ཏུ་ངོ་རྒོལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་ཨི་རན་ནང་ལོགས་ལ་ཡིན་ན་ནི་རྣམ་པ་ཚོ་གི་ཆ་ས་ད་ལྟ་སྔོན་ཁོ་རང་ཚོ་ནང་ཁུལ་ལ་ ཟིང་སློང་ཆེན་པོ་ཅིག་བྱུང་ནས་སྐབས་དེ་དུས་ད་ཆི་ཟེར་གི་རེད་གོ་ཅིག་ཨི་རན་ནང་ལོགས་ཡོད་པའི་གི་ད་ཕལ་ཆེར་རྒྱལ་ཁབ་གཞན་པ་ཚང་མ་གི་གཞུང་ཚབ་ཡོད་པ་དེ་ཚོ་ད་མེད་པ་བཟོ་ནས་སྒོ་རྒྱག་རྒྱུ་དང་དེ་འདྲ་བྱས་ཚར་རེད་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད། དེ་ཡིན་ཙང་མ་ད་དེ་ཚོ་གི་ཁྲོད་ནས་ཨི་རན་གི་གཞུང་ཚབ་ཨི་རན་ནང་ལོགས་ལ་ཡོད་པའི་གི་དབྱིན་ཇི་གི་གཞུང་ཚབ་དེ་ཚོ་ཡིན་ན་ཏག་ཏག་ལས་ཀ་བྱེད་གི་མེད་པ་སྒོ་ཡོངས་སུ་བརྒྱབ་ཚར་བའི་གི་དེ་འདྲ་གི་གནད་དོན་ཡིན་དུས། ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་གི་གཞུང་ཚབ་རྒྱུག་གི་ན་རྒྱུ་ས་མེད་པའི་གི་དཀའ་ངལ་ཆེན་པོ་འདྲ་ཅིག་དེ་འདྲ་གི་གནས་སྟངས་རེད་ཡིན་དུས། ད་ད་ལྟ་ཨི་རན་གི་ཅིག་འཇིགས་སྡེ་བཟོ་ལྟ་འདྲ་ཅིག་ཆགས་བསྡད་པའི་གི་ད་དེའི་གནས་སྟངས་ཛ་དྲག་འདྲ་ཅིག་ཁེལ་བསྡད་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་ཤག་ད་དེ་དང་འབྲེལ་བའི་གི་དབྱིན་ཇིའི་སྲིད་གཞུང་གི་ངོས་ནས་ཕྱི་ལོགས་དུ་ཟེར་ཙམ་པ་དབྱིན་ཇིའི་སྲིད་གཞུང་གི་ཡིན་ན་ཨ་ནི་ད་རེས་ཨི་རན་གི་འདི་འདྲའི་ཁྲིམས་ཐག་བཅད་རྒྱུ་དེ་འདྲ་ཡིན་ན་དངོས་གནས་རྩ་བ་ཉིད་ནས་བྱེད་མི་ཐུབ་ཡག་གི་གཞི་མེད་ཀྱི་སྐྱོན་བརྗོད། ཁྲིམས་འགལ་གྱི་ལས་ཀ་ཅིག་ཡིན་དུས། ཁོ་རང་ཚོ་གི་ཡིན་ན་མུ་མཐུད་ནས་ཨི་རན་གྱི་སྲིད་གཞུང་མཉམ་དུ་ལས་དེ་དང་འབྲེལ་བའི་གི་ལས་ཀ་ལས་ནས་མཐའ་མ་དེ་ལ་ཨ་ནི་དབྱིན་ཇི་གི་མི་སེར་བཟའ་ཚང་འདི་གཉིས་བདེ་ཐང་གི་ཐོག་ནས་དབྱིན་ཇི་ཁོ་རང་ཚོ་ནང་ལོགས་ཚུར་ལོག་ནས་ནང་མི་མཉམ་དུ་ཐུག་འཕྲད་མ་བྱས་ཀྱི་བར་དུ་ལ་ཁོ་རང་ཚོ་གི་ཨ་ནི་ལས་ཀ་དེ་འཐུས་ཤོར་མེད་པའི་ཐོག་ནས་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ནའི་ད་དེ་ལ་མཇུག་འབྲས་ཆ་ཚང་ཅིག་ཐོན་གི་རེད་དང་མ་རེད་ཟེར་རྒྱུ་དེ་ཡང་ཨ་ནི་ཁག་པོ་འདྲ་ཅིག་རེད་བསྡད་པ་ཟེར་གི་རེད་པ། ད་ལྟ་ལྷག་པར་དུ་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་གནས་སྟངས་དེ་འདྲ་ཡིན་ན་དཔེ་མི་སྲིད་གི་ད་ཅིག་ཛ་དྲག་ཆེན་པོ་ཅིག་རེད་ནི་དུས། དེ་འདྲ་གི་ཐོག་ནས་ད་གནད་དོན་མང་པོ་ཅིག་དང་འབྲེལ་བའི་ཐོག་ནས་ད་ཅིག་ཧ་ཅང་ཁག་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་འདུག་དེ་ཡིན་ཙང་མ་ད་དེ་གི་རང་བཞིན་གི་ཨ་ནི་ཅིག་ཨི་རན་དང་དབྱིན་ཇི་གཉིས་ཀྱི་འབྲེལ་བ་དེ་འདྲ་ཡིན་ན་རང་བཞིན་གི་ཇེ་སྡུག་འགྲོ་རྒྱུ་ལ་ནི་ཅིག་དོགས་པ་ཆེན་པོ་ཡོང་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་སོན་སོང་ང་ཚོ་ཡང་ད་ལྟ་ཡང་ལོག་ཤོག་མི་ད་གནས་གསར་པ་ཤེས་རྒྱུ་གི་རིགས་བསྟན་བསྡད་ཡོད་བསམ་གི། འོ་དེ་འདྲ་ཡིན། ཐུགས་རྗེ་ཆེ།